ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད། ད་དེ་རིང་ང་ཚོ་བསྐྱར་དུ་ཨ་ནི་འདུག་ཕྱིན་ཐུག་དགོས་པའི་གི་རྒྱུ་མཚན་གཙོ་བོ་འདི་རྣམ་པ་ཚོ་མཁྱེན་གསལ་ལྟར་ང་ཚོ་ལོ་ལྟར་རེ་བཞིན་ང་ཚོ་བོད་ཀྱི་རིག་རྩལ་འགྲན་བསྡུར་ཅིག་ཚོགས་བསྡད་ཀྱི་ཡོད་རེད། ཨ་ནི་གཞས་པ་མཁྱེན་བརྩེ་ཁོ་རང་གི་གོ་སྒྲིག་འོག་ལ་ང་ཚོ་ཚོགས་བསྡད་ཡོད། ད་ད་ལན་ཐེངས་གསུམ་པ་ཆགས་འགྲོ་གི་འདུག་རེད་བ། ཨ་ནི་ཐེངས་དང་པོ་དང་གཉིས་པའི་ནང་ལོགས་ལ་ང་ཚོ་ལ་ཅིག་གི་ཕ་མ་ཡིན་ནའི་རེད། སྤུན་མཆེད་ཡིན་ནའི་རེད། ཚང་མས་ཀྱི་རྒྱབ་སྐྱོར་ཧང་སང་ཡང་བྱུང་སོང་རེད་བ། སོང་ཙང་ད་ད་ལན་ཨ་ནི་དམིགས་བསལ་གྱི་ང་ཚོ་གི་ད་ཅིག་གི་འདུག་བཞག་བཞག་པ་ཡིན་ན་ཏག་ཏག་ཞིག་བསྡད་ཀྱི་མི་འདུག་སོང་ཙང་ང་ཚོ་ད་ལན་བོད་ཀྱི་རིག་རྩལ་འགྲན་བསྡུར་ཨ་ནི་ཐེངས་གསུམ་པ་འདི་ཨ་ནི་ང་ཚོ་འདུག་ཕྱིན་ད་ལན་འགོ་འཛུགས་བྱས། ད་འདི་གི་ནང་ལོགས་ལ་སྔས་མ་དང་མ་འདྲ་བ་ད་ལན་གྱི་ད་ལྟ་འགྲན་བསྡུར་འདི་གི་ནང་ལོགས་ལ་ཨ་ནི་འགྱུར་བ་ག་ལ་གང་འཚམ་ཅིག་ཕྱིན་ཡོད་རེད་བ། ཨ་ནི་འགྱུར་བ་ག་རེ་ག་རེ་ཕྱིན་ཡོད་པ་ཅིག་ཡོད་རེད་བ། འདི་ངས་ད་ལྟ་ཞིབ་ཚགས་པོ་ཐོག་ནས་མར་འདུག་ལབ་ཀྱི་ཡིན། རྣམ་པ་ཚོ་ཡག་པོ་བྱས་ནས་གསན་རོགས་བྱེད་རོགས། སོང་ཙང་དང་པོ་འདི་ལ་འགྱུར་བ་ཆེ་ཤོས་འདི་ལ། དེ་རིང་གི་ང་ཚོའི་གི་དཔྱད་འདེམས་པ་ལབ་ནས་མི་འདུག་ཟུར་དཔང་ཨ་ནི་ང་རང་ཚོའི་བོད་ཁ་བ་ལྗོངས་ཀྱི་མདོ་དབུས་ཁམས་གསུམ་ནས་ཨ་ནི་རེ་རེ་ཟུར་དཔང་མཁས་དབང་རེ་རེ་ཡོད་རོགས། ཨ་ནི་ཁོ་རང་ཚོའི་གི་ཨ་ནི་ཅིག་གི་ཟབ་ཞིང་རྒྱས་པའི་ཐོག་ནས་ཨ་ནི་སྤུ་གུར་སོ་སོའི་གི་ཞུ་དག་ཅིག་ཨང་ཀི་སྤྲད་ནས་འདི་ག་ལ་ཤུགས་སྔས་མ་ལས་ལྷག་ག་ཅིག་འདུག་བྱས་ནས་ད་ལན་འདུག་ཤུགས་རྒྱག་བྱས། ཨ་ནི་འགྱུར་བ་ཆེ་ཤོས་གཅིག་ག་རེ་འདུག་ལབ་པ་ཡིན་ན། སྔས་མ་ཡིན་ན་སྤུ་གུ་དོ་བདག་སོ་སོ་གི་ད་རྩོམ་ཡིན་ནའི་རེད། གཏམ་བཤད་ཡིན་ནའི་རེད། ད་ག་ནང་བཞིན་གྱི་གླུ་གཞས་ཡིན་ནའི་རེད། འདི་ཆ་ཚང་ཅིག་གི་ཟུར་དཔང་རེ་རེ་ལ་བསྐུར་དགོས་ར། དཔེར་ན་རྩོམ་འདི་ཟུར་དཔང་གཅིག་ལ་བསྐུར་བྱས། ཨ་ནི་གཏམ་བཤད་འདི་ཟུར་དཔང་གཅིག་ལ། གཞས་འདི་ཟུར་དཔང་གཅིག་ལ། ད་ད་ལན་གྱི་འགྲན་བསྡུར་དེ་གི་ནང་ལོགས་ལ་ཨ་ནི་རྣམ་པ་ཚོས་ཀྱི་ད་རྩོམ། ཨ་ནི་གཏམ་བཤད། གླུ་གཞས། ཡིག་གཟུགས། ད་ག་རེ་ཡིན་ནའི་གི་ཨ་ནི་ཟུར་དཔང་རེ་རེ་ལ་གསུམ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 ་རྐྱང་ལ་བསྐུར་དགོས་རོ། འདི་གི་དངོས་གནས་ཀྱི་ད་ཨང་ཀི་སྤྲད་དུས་སྐབས་སུ་ལ་མཐའ་མའི་གི་གྲུབ་འབྲས་དེ་ལ་ཨ་ནི་ཞིབ་ཚགས་པོ་ཐོག་ནས་འདུག་ཨང་རིམ་དང་པོ་སུ་སླེབས་ཡོད། གཉིས་པ་སུ་སླེབས་ཡོད། གསུམ་པ་སུ་སླེབས་ཡོད། འདི་ཆ་ཚང་ཅིག་མངོན་གསལ་དོད་པོ་བྱས་ནས་ཧ་གོ་གི་རེད་བསམ་གྱི་འདུག་རོ། སོང་ཙང་ད་ལན་རྣམ་པ་ཚོས་ཀྱི་ཨ་ནི་ཅིག་གི་འགྲན་བསྡུར་འདི་གི་ནང་ལོགས་ལ་འཛུལ་ཞུགས་བྱེད་ཀྱི་འདོད་པ་ཡོད་པ་ཡིན་ན་ཨ་ནི་བསྐུར་ས་འདི་ཨ་ནི་གསུམ་རྐྱང་ལ་ཅིག་གི་ཟུར་དཔང་དཔྱད་འདེམས་པ་གསུམ་རྐྱང་ལ་ཅིག་གི་རྩོམ། གཏམ་བཤད། གླུ་གཞས་གསུམ་གསུམ་གསུམ་འདུག་བྱས་ནས་བསྐུར་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་རོ། འོ་འདི་བྱས་ཨ་ནི་ད་ད་ལྟའི་གི་འགྲོ་སྟངས་འདི་འཛིན་རིམ་གྱི་འགྲོ་སྟངས་འདི་མར་ཅིག་གསལ་པོ་བཟོ་བ་ཡིན་ན། སྔས་མ་ང་ཚོ་འགྲན་བསྡུར་དང་པོ་འདི་གི་ནང་ལོགས་དང་པོ་དང་གཉིས་པའི་ནང་ལོགས་ལ་འཛིན་གྲྭ་དང་པོ་གཅིག་པོ་བཞག་བཞག་ཡོད་རེད་ཡ། ད་ད་ལན་ཐེངས་གསུམ་པ་འདི་གི་ནང་ལོགས་ལ་འཛིན་རིམ་དང་པོ་དང་འཛིན་རིམ་དང་པོ་དང་གཉིས་པ་མཉམ་དུ་ཡོད། ཨ་ནི་འཛིན་རིམ་དང་པོ་དང་གཉིས་པ་འདི་ནི་ཨ་ནི་ཁོ་རང་ཚོ་ལ་དམིགས་བསལ་གྱི་རྩོམ་དང་དེ་འདྲའི་གཏམ་བཤད་དེ་འདྲ་གང་ཡང་མེད་རོ། ཁོ་རང་ཚོ་ལ་འཛིན་རིམ་དང་པོ་དང་སློབ་མ་སྤུ་གུ་ཡིན་པ་ཡིན་ན་ཁོ་རང་ཚོ་ཡིག་གཟུགས་དང་ཨ་ནི་གླུ་གཞས་གཅིག་པོ་ཆགས་འགྲོ་གི་རེད། སོང་ཙང་ཡིག་གཟུགས་ལ་5%། གླུ་གཞས་ལ་5%ཆགས་ཀྱི་རེད། དེ་ཡང་རྣམ་པ་ཚོས་ཀྱི་འདི་ཚར་ཚར་བའི་རྗེས་ལ་ཟུར་དཔང་གསུམ་རྐྱང་ལ་ཨ་ནི་དཔྱད་འདེམས་པ་གསུམ་རྐྱང་ལ་མཁས་དབང་གསུམ་རྐྱང་ལ་ཨ་ནི་ཁྱོད་རང་གི་ད་ལྟ་ཡིག་གཟུགས་དང་གླུ་གཞས་འདི་གསུམ་རྐྱང་ལ་བསྐུར་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། འདི་ངེད་ཀྱིས་བསྐྱར་དུ་ཨ་ནི་གསལ་པོ་ཞུས་ཡོད་རེད་བ། སོང་ཙང་ཨ་ནི་འཛིན་རིམ་དང་པོ་དང་གཉིས་པ་མཉམ་དུ་བྱས་ཡིག་གཟུགས་ལ་5%ཡོད། གླུ་གཞས་ལ་5%ཡོད། ཨ་ནི་ཨང་རིམ་དང་པོ་སོན་པ་དེ་ལ་སྒོར་མོ་3000བྱས། ཨང་རིམ་གཉིས་པ་སོན་པ་དེ་ལ་སྒོར་མོ་2500ཡོད། འོ་ལགས་སོ། འདི་གི་རྗེས་ལ་འཛིན་རིམ་གསུམ་པ་ནས་ལྔ་པ་ཆགས་ཀྱི་ཡོད། ཨ་ནི་ཁོ་རང་ཚོ་ལ་ཨ་ནི་རྩོམ་ལ་5%། གཏམ་བཤད་ལ་5%། ཨ་ནི་གླུ་གཞས་ལ་5%ཆགས་འགྲོ་གི་ཡོད་རེད་བ། ཨ་ནི་ད་ལྟའི་གི་ད་ལྟ་བརྗོད་གཞི་འདི་ག་རེ་ཆགས་འགྲོ་གི་འདུག་ལབ་པ་ཡིན་ན། རྩོམ་གྱི་བརྗོད་གཞི་འདི་འཛིན་རིམ་གསུམ་པ་ནས་ལྔ་པ་བར་དུ་ཕ་མར་བརྩི་བཀུར་བྱེད་སྟངས། ཕ་མར་བརྩི་བཀུར་བྱེད་སྟངས་ངས་བརྗོད་གཞི་ཆ་ཚང་ཅིག་དེ་བྲིས་བཞག་ཡོད། འོ་འདི་བྱས། ཨ་ནི་གཏམ་བཤད་ཀྱི་བརྗོད་གཞི་འདི་ག་རེ་ཆགས་ཀྱི་འདུག་ལབ་ན་འཛིན་རིམ་གསུམ་པ་ནས་ལྔ་པ་ལ་དགེ་རྒན་གལ་ཆེན་པོ་ཇི་ལྟར་ཡིན་མིན། དགེ་རྒན་གལ་ཆེན་པོ་ཇི་ལྟར་ཡིན་མིན་འདིའི་སྐོར་ལ་རྣམ་པ་ཚོ་གིས་གཏམ་བཤད་བཤད་ཡ་རེད་ཤག་རོ། ཨ་ནི་བརྗོད་གཞི་གཅིག་བརྗོད་གཞི་གཅིག་ད་ག་རང་རེད། བརྗོད་གཞི་བསྐྱར་དུ་ཞུས་པ་ཡིན་ན་འཛིན་རིམ་གསུམ་པ་ནས་ལྔ་པ་བར་དུ་བརྗོད་གཞི་འདི་ཕ་མ་ལ་བརྩི་བཀུར་བྱེད་སྟངས་བྱས། རྩོམ་གྱི་བརྗོད་གཞི་བྱས། ཨ་ནི་ད་ག་ནང་བཞིན་གྱི་གཏམ་བཤད་ཀྱི་བརྗོད་གཞི་འདི་དགེ་རྒན་གལ་ཆེན་པོ་ཇི་ལྟར་ཡིན་མིན་སྐོར་ལ། འོ་འདི་སྐོར་ལ་རྣམ་པ་ཚོས་བཤད་ཡ་རེད་ཤག་ཨ་ནི་གླུ་གཞས་འདི་རྣམ་པ་ཚོས་ག་རེ་བཏང་ནའི་འགྲིག་གི་ཡོད་རེད། ཡིན་ནའི་ལས་ཐུགས་སྣང་བྱེད་དགོས་གཅིག་ལ་གཞས་བཏང་དུས་སྐབས་སུ་ལ་སྤྱིར་བཏང་རོལ་ཆ་བཏང་ཤེས་ཀྱི་ཡོད་པ་ཡིན་ན་ཡག་ཤོས་བྱས། ཨ་ནི་བཏང་ཤེས་ཀྱི་མེད་པ་ཡིན་ན་སོ་སོ་རང་གིས་ད་སྐད་འདི་བཏང་རོགས་བྱེད་ལབ་ནས་འབོད་སྐུལ་ཞུ་ཡ་རོ། རྒྱབ་ནས་གཞས་བཏང་། རྒྱབ་ནས་གཞས་སྐད་ཡོད་པ་བྱས། སོ་སོས་གཞས་སྐད་བ་འདི་རྩིས་མེད་རང་ཆགས་འགྲོ་གི་རེད། སོ་སོ་གཞས་ག་རེ་བཏང་བ་ཡིན་ད། སོ་སོ་རང་གི་རོལ་ཆ་ཡོད་པ་ཡིན་ན་སྒྲ་སྙན་གླིང་བུ་ད་ག་རེ་ཡོད་པ་ནས་བཏང་ཐུབ་པ་ཡིན་ན་འདི་ཆོག་གི་ཡོད་རེད། དེ་མིན་རྒྱབ་ནས་གཞས་བཏང་ཡ་བྱས་རྒྱབ་ནས་སྐད་ཡོད་དགོས་བྱས་སོ་སོའི་སྐད་ཡོད་འདི་དམིགས་བསལ་གྱི་ད་དཔྱད་འདེམས་པ་ཚོ་གི་འདི་གམ་ཞིག་བརྒྱ་ཆ་སྤྲད་ཐུབ་མ་རེད་རོ། སོང་ཙང་འདི་ག་ལ་རྣམ་པ་ཚོ་དོ་སྣང་བྱེད་རོགས་བྱེད་རོགས། སོང་ཙང་འཛིན་རིམ་གསུམ་པ་ནས་ལྔ་པ་དེ་ཨང་རིམ་དང་པོ་དེ་ལ་ཨ་ནི་རྒྱ་གར་ཧིན་སྒོར་5000་ཡོད། ཨང་རིམ་གཉིས་པ་དེ་ལ་ཨ་ནི་སྒོར་མོ་3000་ཆགས་འགྲོ་གི་འདུག་ལགས་སོ། འདི་གི་རྗེས་ལ་འཛིན་རིམ་དྲུག་པ་ནས་10་པ་ཆགས་འགྲོ་གི་འདུག་རོ། འཛིན་རིམ་དྲུག་པ་ནས་10་པ་གི་ཨ་ནི་རྩོམ་ལ་བརྒྱ་ཆ་5། གཏམ་བཤད་ལ་བརྒྱ་ཆ་5། གླུ་གཞས་ལ་བརྒྱ་ཆ་5། ཨ་ནི་རྩོམ་གྱི་བརྗོད་གཞི་དེ་ག་རེ་ཆགས་འགྲོ་གི་འདུག་ལབ་པ་ཡིན་ན། མ་འོངས་པར་ག་རེ་བྱེད་རྩིས་ཡོད། མ་འོངས་པར་ཁྱོད་རང་ཨ་ནི་ག་རེ་བྱེད་ཀྱི་འདོད་པ་ཡོད་ཟེར་བ་ཞིག་རོ། ད་ང་ཚོ་ནམ་རྒྱུན་གྱི་ཡ་མ་ཤེས་པ་ན་ཁྱོད་རང་གི་དམིགས་ཡུལ་ལབ་ནས་མི་འདུག་ཁྱོད་རང་གི་འཆར་གཞི་ལབ་ནས་མི་འདུག་དེ་འདྲའི་སྐོར་ལ་རྣམ་པ་ཚོ་བྲིས་ཡ་རེད་ཤག་རོ། ཨ་ནི་གཏམ་བཤད་ཀྱི་བརྗོད་གཞི་དེ་ག་རེ་ཆགས་འགྲོ་ལབ་ན། བོད་ཀྱི་ལོ་རྒྱུས་ནང་ག་རེ་གལ་ཆེ་བ་ཡིན། འོ་འཛིན་རིམ་དྲུག་པ་ནས་10་པ་གི་གཏམ་བཤད་ཀྱི་བརྗོད་གཞི་འདི་བོད་ཀྱི་ལོ་རྒྱུས་ནང་ག་རེ་གལ་ཆེ་བ་ཡིན། དེའི་སྐོར་ལ་རེད་ཤག་རོ། སོང་ཙང་ཨ་ནི་རྩོམ་ལ་བརྒྱ་ཆ་5། གཏམ་བཤད་ལ་བརྒྱ་ཆ་5། གླུ་གཞས་ལ་བརྒྱ་ཆ་5་བྱས། ཨ་ནི་ཁྱོན་བསྡོམས་བརྒྱ་ཆ་15་རེད། ཨ་ནི་གཟུ་དཔང་གསུམ་གསུམ་ལ་བསྐུར་དུས་སྐབས་སུ་ལ། གཟུ་དཔང་རེ་རེ་གིས་སོ་སོ་སོའི་བརྒྱ་ཆ་15། 15། 15་འདུག་སེ་སྤྲད་བྱས། ཨ་ནི་རྩེ་ཕུད་འདི་ཡར་ཐོན་འགྲོ་ར། ཨང་རིམ་དང་པོ་སོན་པ་དེ་ལ་ཨ་ནི་རྒྱ་གར་ཧིན་སྒོར་སྒོར་མོ་7000་བྱས། ཨང་རིམ་གཉིས་པ་སོན་པ་དེ་ལ་སྒོར་མོ་5000་ཡོད་རེད། ལགས་སོ། ཨ་ནི་ད་འདི་གི་རྗེས་ལ་ཨ་ནི་མཐའ་མ་དེ་འཛིན་རིམ་11་དང་12་ཆགས་འགྲོ་གི་འདུག་ར། ཨ་ནི་འཛིན་རིམ་11་དང་12་ཀྱི་ཨ་ནི་རྩོམ་གྱི་བརྗོད་གཞི་དེ་ག་རེ་རེད་འདུག་ལབ་ན། བོད་མི་རིགས་ཀྱི་འགན་ཁུར། ང་རང་ཚོ་བོད་མི་རིགས་ཀྱི་རྩམ་ཟན། བོད་མི་རིགས་ཀྱི་འགན་ཁུར་ཆགས་འགྲོ་གི་འདུག་ར། ཨ་ནི་ཁོ་རང་ཚོས་ཀྱི་ད་ལྟ་གཏམ་བཤད་ཀྱི་བརྗོད་གཞི་འདི་ཨ་ནི་བོད་པ་སྐྱབས་བཅོལ་བ་ཆགས་དོན། ང་ཚོ་བོད་པ་སྐྱབས་བཅོལ་བ་ག་རེ་བྱས་ནས་ཆགས་རེད་ཟེར་བ། འོ་འདི་སྐོར་ལ་གཏམ་བཤད་རྣམ་པ་ཚོ་གིས་བཤད་རེད་ཟེར་བ། དེ་ལ་བརྒྱ་ཆ་5། གཏམ་བཤད་ལ་བརྒྱ་ཆ་5། གླུ་གཞས་ལ་བརྒྱ་ཆ་5་ཆགས་འགྲོ་གི་འདུག་ཨ་ནི་ཨང་རིམ་དང་པོ་སོན་པ་དེ་ལ་ཨ་ནི་སྒོར་མོ་10000་ཡོད་རེད། ཨང་རིམ་གཉིས་པ་སོན་པ་དེ་ལ་ཨ་ནི་རྒྱ་གར་ཧིན་སྒོར་སྒོར་མོ་7000་ཡོད་རེད། སོང་ཙང་ཨ་ནི་འདི་འགྲན་བསྡུར་གྱི་རྣམ་པའི་གི་འཛུལ་ཞུགས་ཀྱི་འཛིན་རིམ་སོ་སོའི་གི་འཛུལ་ཞུགས་དེ་ངས་ད་ག་རང་བྱས། འདི་གི་རྗེས་ལ་མཐའ་མ་དེ་ལ་ན་ནིང་ང་ཚོ་ཐེངས་དང་པོ་དང་གཉིས་པའི་ནང་ལོགས་ལ་ལོ་ཊ་རི་གཅིག་གཅིག་མ་ཞིག་འཐེན་ཡོད་མ་རེད། ད་ད་ལན་རྣམ་པ་ཚོ་འཛུལ་ཞུགས་ད་མང་པོ་ཡོང་བའི་རེ་བ་དང་རྣམ་པ་ཚོ་ཤུགས་རྒྱག་གི་རེད་བསམ་ནས་ང་ཚོས་གི་ད་ལན་གི་ཨ་ནི་ང་ཚོས་གི་འདུག་ད་འཛུལ་ཞུགས་པ་ནང་ནས་ཨ་ནི་འདུག་ཨང་ཀི་གསུམ་ཡར་འཐེན་བྱས་ནས་ཨ་ནི་ཁོ་རང་ཚོ་ལ་ཨ་ནི་སྒོར་མོ་2500། 2500། 2500་ལ་ནི་འདུག་རྔན་པ་ཡོད་རེད། སྔོན་མ་ཡིན་ན་ཐེངས་གཅིག་མ་ཤོག་གུ་གཅིག་མ་ཞིག་འཐེན་ཡོད་མ་རེད། ད་ལན་ཨ་ནི་ལོ་ཊ་རི་ལ་ནི་མི་འདུག་ད་ཤོག་བྱང་འདི་ཡར་འཐེན་བྱས་ནས་སློབ་ཕྲུག་གསུམ་ལ་ཨ་ནི་སྒོར་མོ་2500། 2500། 2500་ཡོད་རེད་བ། དེ་ལ་དམིགས་བསལ་གྱི་ཐུགས་སྣང་བྱེད་དགོས་གཅིག་ལ་སློབ་མ་ཚོས་ཀྱི་ད་རྩོམ་ཡིན་ནའི་རེད། ཨ་ནི་གཏམ་བཤད་ད་ལྟ་གླུ་གཞས་ག་རེ་ཡིན་པ་ཡིན་ན་དེའི་ནང་ལོགས་ལ་སོ་སོའི་གི་མིང་བྱས། འཛིན་གྲྭ་བྱས། སློབ་གྲྭ་བྱས། ཁ་པར་ཨང་གྲངས་འདི་ངེས་པར་དུ་ཡིན་གཅིག་མིན་གཅིག་གསལ་པོ་བྲི་རོགས་བྱེད་ལ། སྔོན་མ་ངས་ཚར་ཐེངས་གཉིས་པའི་ནང་ལོགས་ལ་ངས་ཞུས་པ་ཡིན། དེ་འདྲའི་གསལ་པོ་མ་བྲིས་པའི་རྐྱེན་གྱིས་ཕྲུ་གུ་ཁ་ཤས་དངོས་གནས་ཀྱི་རྩོམ་ཡག་པོ་བྲིས་སྐྱོར་དེ་འདྲ་འདུག་ཡིན་ནའི་མིང་དང་འབྲེལ་གཏུག་གི་ཁ་བྱང་དང་ཁ་པར་ཨང་གྲངས་བཅས་མེད་དུས་སྐབས་སུ་ལ་ཁོ་ལྷག་འགྲོ་འདུག་སོང་ཙང་རྣམ་པ་ཚོ་འདི་ག་ལ་དམིགས་བསལ་གྱི་དོ་སྣང་བྱེད་རོགས་བྱེད། རྩོམ་བྲིས་དུས་སྐབས་སུ་ལ་མིང་། ཨ་ནི། འཛིན་གྲྭ། སློབ་གྲྭ། ཁ་པར་ཨང་གྲངས། འབྲེལ་བ་བྱེད་སའི་ཁ་པར་ཨང་གྲངས་འདི་ཡིན་གཅིག་མིན་གཅིག་གསལ་པོ་བྲི་རོགས་བྱེད་ལབ་ནས་ཞུ་ཡས་ཡིན། ད་རྣམ་པ་ཚོ་རྩོམ་དང་གཏམ་བཤད་དང་འདི་ཆ་ཚང་ཅིག་བྲིས་གྲུབ་པའི་རྗེས་ལ་ཨ་ནི་སུ་སུ་ལ་བསྐུར་དགོས་ཡོད་མེད་བརྗོད་རོགས། ང་ཚོའི་གི་ད་ལན་གྱི་དམིགས་བསལ་གྱི་ང་ཚོ་ད་ལྟ་འགྲན་བསྡུར་གྱི་དཔྱད་འདེམས་པ་ལབ་ནས་མི་འདུག་ང་ཚོ་གི་གཟུ་དཔང་བརྒྱ་ཆ་སྤྲད་མཁན་ཨ་ནི་ང་ཚོ་བོད་ཆོལ་ཁ་གསུམ་མདོ་དབུས་ཁམས་གསུམ་ནས་ཨ་ནི་ང་ཚོའི་མཁས་དབང་འདུག་ཟེར་ནས་འདུག་ད་ལན་དམིགས་བསལ་གྱི་གོ་སྒྲིག་ཞུས་བཞག་ཡོད། སོང་ཙང་འབྲེལ་གཏུག་བྱེད་ས་ངའི་ཁ་པར་ཨང་གྲངས་ངས་རྣམ་པ་ཚོ་དེ་ལ་བཞག་བཞག་གི། ཁོ་རང་ཚོའི་སྐུ་པར་དང་འདི་ཆ་ཚང་ཅིག་ངས་དེ་བཞག་གི་རོ། དང་པོ་དེ་ལ་ཨ་ནི་སྤྱི་ཟུར་རྨོག་རུ་བསྟན་པ་རྒྱ་མཚོ་ལགས་ཁོ་རང་གི་ཁ་པར་ཨང་གྲངས་དེ་བཞག་བཞག་ཡོད་རོ། ཨ་ནི་ཁོ་རང་སྤྱི་ཟུར་བྱས་ཨ་ནི་ཅིག་གི་སྐད་ཡིག་དང་ཨ་ནི་རྩོམ་གྱི་ཐོག་ལ་ཨ་ནི་མཆོག་ཏུ་གྱུར་པ་མཁས་དབང་ཅིག་རེད་ཤག་རོ། སོང་ཙང་ཨ་ནི་ཁོ་རང་གི་ཁ་པར་ཨང་གྲངས་དེ་བཞག་བཞག་ཡོད། ཨ་ནི་རྩོམ་དང་འདི་ཆ་ཚང་ཚར་ཚར་བའི་རྗེས་ལ་ཨ་ནི་གཟུ་དཔང་300་ལ་དཔྱད་འདེམས་པ་300་ལ་བསྐུར་དགོས་ཡོད་དུས་སྐབས་སུ་དཔྱད་འདེམས་པ་དང་པོ་ཁོང་ཆགས་འགྲོ་གི་ཡོད། ལགས་སོ། འདི་གི་རྗེས་ལ་དབུས་གཙང་ནས་རོལ་མོ་བ་རྒན་བསྟན་ནོར་ལགས་ཆགས་འགྲོ་གི་འདུག་རྒན་བསྟན་ནོར་ལགས་ཀྱི་ཨ་ནི་ཁ་པར་ཨང་གྲངས་ངས་དེ་བཞག་བཞག་ཡོད། རྣམ་པ་ཚོ་ཨ་ནི་ཁོ་རང་ལ་རྩོམ་དང་གཏམ་བཤད་དང་འདུག་བྲིས་ཚར་བའི་རྗེས་ལ་ཨ་ནི་དེ་ལ་འདུག་བྱས་ནས་བསྐུར་གནང་རོགས་བྱེད་རོགས། ཨ་ནི་མཐའ་མ་དེ་ལ་ཁམས་ ཁམས་ཕྱོགས་ནས་གཞས་པ་སོ་ཤོ་དར་རྒྱས་ལགས། ཨ་ནི་སོ་ཤོ་དར་རྒྱས་ལགས་འདྲ་བོ་ཆ་བཞག་པ་ཡིན་ན་གཞས་ཀྱི་ཐོག་ནས་ཡིན་ནའི་རེད། ཨ་ནི་རྩོམ་སྒྲིག་གི་ཐོག་ནས་ཡིན་ནའི་རེད། ཨ་ནི་སྙན་ངག་གི་ཐོག་ནས་ཡིན་ནའི་རེད། མཆོག་ཏུ་གྱུར་པ་མཁས་དབང་ཅིག་རེད་ཤག་རོ། སོང་ཙང་ངས་ཁོ་རང་གི་སྐུ་པར་དང་ཨ་ནི་ཁ་པར་ཨང་གྲངས་ངས་འདིར་བཞག་བཞག་ཡོད། རྣམ་པ་ཚོ་བྲིས་ཚར་བའི་རྗེས་ལ་ཨ་ནི་300་ལ་འདུག་སེ་ནི་བསྐུར་གནང་རོགས་གནང་ལ་ཞུ་ཡས་ཡིན། ཨ་ནི་300་གི་བརྒྱ་ཆ་བརྗོད་རོགས། ཨ་ནི་ཁྱོད་རང་ལ་བརྒྱ་ཆ་15 15 15་རག་གི་ཡོད་བརྗོད་ར། བརྒྱ་ཆ་ཁྱོན་བསྡོམས་45་ཆགས་ཀྱི་རེད། མཐའ་མ་དེ་ལ་ཁྱོད་རང་45་ནས་ག་ཚོད་རག་འདུག་ཅིག་ཡོད་རོགས། འོ་འདི་ཨ་ནི་ང་ཚོ་གི་མཐའ་མའི་གི་གྲུབ་འབྲས་ཀྱི་བརྒྱ་ཆ་དེ་ཆགས་འགྲོ་གི་རེད་ལབ་ནས་ཞུ་ཡས་ཡིན། ད་མཐའ་མ་དེ་ལ་ཨ་ནི་ད་དུས་ཡུན་འདི་བཤད་པ་ཡིན་ན་དུས་ཚོད་འདི་ང་ཚོ་གི་ཟླ་བ་གཅིག་ལོ་ལྟར་རེ་བཞིན་ང་ཚོ་གི་ཟླ་བ་གཅིག་རང་བཞག་གི་ཡོད་རེད། ད་སང་ཉིན་ཆ་བཞག་པ་ཡིན་ན་ང་ཚོ་གི་ད་འདི་ཟླ་བ་འདི་སྤྱིར་བཏང་གི་རླབས་ཆེན་པོ་ཨ་ནི་བྱིན་རླབས་ཆེན་པོའི་ས་ག་ཟླ་བ་ཆགས་དུས་སྐབས་སུ་སང་ཉིན་ཚེས་པ་15་ཆགས་འགྲོ་གི་ཡོད་རེད། གཅིག་ག་ལ་ལྷག་དཀར་ཡིན་དུས་སྐབས་སུ་ལ་སང་ཉིན་ནས་ང་ཚོ་འགོ་བཙུགས་བྱས་ནས་སྤྱི་ཟླ་6་པའི་ཚེས་15་ནས་བྱས་ནས་སྤྱི་ཟླ་7་པའི་ཚེས་15་བར་དུ་ང་ཚོ་གི་དུས་ཚོད་འདུག་ཟླ་བ་གཅིག་གི་དུས་ཚོད་བཞག་བཞག་ཡོད། སོང་ཙང་རྣམ་པ་ཚོས་འདི་ཐུགས་སྣང་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། འདི་གི་རྗེས་ནས་བསྐུར་བ་ཡིན་ན་འདི་ཆ་ཚང་ཅིག་རྩིས་མེད་རང་ཆགས་འགྲོ་གི་རེད། སོང་ཙང་ཡིན་གཅིག་མིན་གཅིག་དེ་ལ་དོ་སྣང་བྱེད་རོགས་བྱེད། བསྐྱར་དུ་ཞུས་པ་ཡིན་ན་ཚེས་པ་15་ནས་ཨ་ནི་ཏ་རིག་15་ནས་བྱས་ནས་སང་ཉིན་གྱི་ཏ་རིག་ཚེས་པ་15་ནས་བྱས་ནས་ཏ་རིག་15་ནས་ཨ་ནི་སྤྱི་ཟླ་7་པའི་གི་ཚེས་15་བར་དུ་འདི་ཆགས་འགྲོ་གི་འདུག་རོ། 7་པའི་15་ལ་ན་གཟའ་པ་སངས་འཁེལ་འགྲོ་གི་འདུག་འདི་བར་དུ་ང་ཚོ་གི་དུས་ཚོད་བཞག་བཞག་ཡོད་རོ། སོང་ཙང་ཨ་ནི་དམིགས་བསལ་གྱི་ད་ལན་འདི་ག་ལ་ཆ་ཚང་ཅིག་གསལ་པོ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་གཅིག་ག་ལ་སྣོན་པ་གཅིག་ག་རེ་ལབ་སྙིང་བྲོ་སོང་ལབ་པ་ན་རྣམ་པ་ཚོ་འཛུལ་ཞུགས་སྔས་མ་ད་ལྟ་ཨང་རིམ་སོན་བཞག་རྒྱུ་འདི་ཚོ་ཨ་ནི་ད་ལན་འདི་ལ་འཛུལ་ཞུགས་བྱས་ནས་ཡང་འགྲིག་གི་འདུག་རོ། ད་ལན་ཁྱོད་ཚོ་ཡང་འཛིན་གྲྭ་གོ་གནས་འཛིན་གྲྭ་སྔས་མ་ལྔ་པ་ལ་འཛིན་གྲྭ་ཐོབ་རྒྱུ་ད་ལན་འཛིན་གྲྭ་དྲུག་པ་ནང་སླེབས་འགྲོ་གི་རོ། སོང་ཙང་སྔས་མ་ཐོབ་རྒྱུ་འདི་ཚོ་ད་ལན་ཡང་འཛུལ་ཞུགས་བྱས་ནས་ཡང་ཆོག་གི་འདུག་རོ། འོ་འདི་བྱས་ད་དམིགས་བསལ་གྱི་ང་ཚོ་གི་ད་རིང་གི་ད་ད་རིང་གཅིག་པོ་མ་རེད། ལོ་ལྟར་རེ་བཞིན་ང་ཚོ་གི་སྦྱིན་བདག་ལབ་ནས་མི་འདུག་ང་ཚོ་གི་གོ་སྒྲིག་པ་ཨ་ནི་གཞས་པ་མཁྱེན་བརྩེ་ལགས་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ཁོང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་གཞས་པ་གཅིག་པོ་མ་ཡིན་པ་ཨ་ནི་གཅིག་གི་སོ་སོའི་གི་སྐད་ཡིག་ལ་དོ་སྣང་ཡོད་པ་དང་ཨ་ནི་གཅིག་གི་བརྩེ་བ་ཡོད་པ་དང་ཨ་ནི་ལས་གཞི་འདི་དང་འདི་ནང་བཞིན་གྱི་ལས་གཞི་མང་པོ་ཅིག་སྤེལ་གྱི་འདུག་རོ། སོང་ཙང་ངས་དེ་རིང་གི་གོ་སྐབས་བཟུང་ནས་དམིགས་བསལ་གྱི་གཞས་པ་མཁྱེན་བརྩེ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། སོང་ཙང་ཁོ་རང་གི་བོད་མི་ཞིག་གི་ཡིན་པའི་ཆ་ནས་ཨ་ནི་འགན་ཅིག་འཁྱེར་ནས་ང་ཚོའི་གི་སྐད་ཡིག་འདི་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གྱི་ཐོག་ནས་ཤུགས་རྒྱག་བྱས་ནས་ཨ་ནི་ཅིག་གི་གཞོན་སྐྱེས་ལ་དམིགས་བསལ་གྱི་ད་ལན་འདི་ལས་འཆར་འདྲ་བོ་ཆ་བཞག་པ་ཡིན་ན་གཞོན་སྐྱེས་ལ་ཁ་ཐུག་འབྲེལ་བ་ཡོད་དུས་སྐབས་སུ་ལ་འདི་དངོས་གནས་ཅིག་གི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་རོ། སོང་ཙང་ད་དམིགས་བསལ་གྱི་ངས་གསར་པ་དེ་འདྲ་གས་ཞུ་ཡ་མེད་རོ། སོང་ཙང་རྣམ་པ་ཚོ་ཨ་ནི་ད་ལན་གྱི་བོད་ཀྱི་རིག་རྩལ་འགྲན་བསྡུར་ཐེངས་གསུམ་པ་དེ་ལ་ཨ་ནི་ག་ཚོད་མང་མང་ཅིག་འཛུལ་ཞུགས་བྱེད་རོགས་བྱེད། ཨ་ནི་འདི་བརྙན་ཐུང་འདི་ག་ཚོད་མང་མང་ཅིག་ཕར་ཚུར་བརྒྱུད་སྐུར་བྱེད་རོགས་བྱེད་རོགས། ཨ་ནི་མི་ག་ཚོད་མང་ཧ་གོ་བ་ཡིན་ན་ཨ་ནི་ཅིག་གི་ཐུགས་ཕན་གསོས་ས་རེད། སོང་ཙང་རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་ཡ་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་བསྐྱར་དུ་ཨ་ནི་ད་ལན་གྱི་འགྲན་བསྡུར་འདི་གི་ནང་ལོགས་ལ་ཨ་ནི་འཛུལ་ཞུགས་གང་མང་མང་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།